ཚང་མ་ལོ་ལ་ཁམས་བཟང་། ཨ་ནི། ད་ལྟ་དེ་ལ་ང་ཚོའི་བརྗོད་གཞི་གཉིས་གཉིས་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་རྩིས་བཏང་སྟངས་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། དེ་གོང་གི་སློབ་ཚན་དེ་ནང་ལོགས་ལ་ང་ཚོ་ཡི་གནས་གཅིག་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་རྩིས་བཏང་སྟངས་དེ་སྦྱངས་ཡིན་པ། ད་ལྟ་དེ་འདི་ནང་ལོགས་ལ་ང་ཚོ་ཡི་གཉིས་གཉིས་གྲངས་ཀྱི་གནས་མང་གྲངས་དེ་ལ་བསྒྱུར་རྩིས་བཏང་སྟངས་དེ་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། གནས་མི་འཁྲི་བའི་བསྒྱུར་རྩིས། དང་པོ་དེ་ལ་ང་ཚོ་ཡི་གནས་མི་འཁྲི་བའི་བསྒྱུར་རྩིས་ཐོག་ལ་འགྲོ་གི་ཡིན། ད་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། 132་བསྒྱུར་12། ད་དེའི་དོན་དག་གཙོ་བོ་ག་ལ་འོ་ལབ་ན། 132་བྱས་པ་ཐེངས་12་བསྡོམས་པ་ཞུ་དགོས། ད་132་བསྡོམས་132་བསྡོམས་132་ཐེངས་12་བསྡོམས་པ། ད་དེ་ང་ཚོ་གི་ལས་སླ་བོ་ཐོག་ནས་བྲིས་པ་ཡིན་ན། ག་རེ་ཆགས་རེད། 132་ཐེངས་12་བསྡོམས་པ་དེ་སུ་དང་གཅིག་མཚུངས་ཆགས་དགོས་ལབ་ན། དང་པོ་ཐེངས་10་བསྡོམས། འདི་སྒང་ལ་ད་དུང་ཐེངས་གཉིས་བསྡོམས་པ་ཡིན་ན་ཐེངས་12་ཏག་ཏག་ཆགས་དགོས་ར། ནི་132་བསྒྱུར་དང་པོ་ཐེངས་10་བསྡོམས། འདི་ཞོར་ཐེངས་གཉིས་བསྡོམས་པ་ཡིན་ན་གཅིག་མཚུངས་ཆགས་དགོས་ར། ད་འདི་དྲི་བ་འདི་ང་ཚོ་གི་གཞུང་འབྲེལ་ཐོག་ལ་བརྩིས་པ་ཡིན་ན། ཨ་ནི་132་བསྒྱུར་12་འདུག་བྲིས་ར། ད་དེ་ལ་གཟིགས་ད་ར། གནས་ཐོབ་ཐོག་ནས་བསམ་བློ་བཏང་བ་ཡིན་ན་འདི་གཅིག་གནས་རེད། ཁོ་བཅུ་གནས་རེད། ཁོ་བརྒྱ་གནས་རེད། ད་དང་པོ་འདི་ལ་ང་ཚོས་ག་བྱས་རེད། ད་གཉིས་འདི། 132་ཐེངས་གཉིས་བསྡོམས་མེད། དེ་སོང་ཙང་ང་ཚོས་གཅིག་གནས་དེ་ཡི་བསྒྱུར་རྩིས་བཏང་དགོས་ར། ད་གཅིག་གནས་ཡི་བསྒྱུར་རྩིས་བཏང་བ་ཡིན་ན་ཁོ་ཡ་གཅིག་གནས་རེད། ཁོ་ཡ་གཅིག་གནས་རེད། གཉིས་བསྒྱུར་གཉིས་ཀྱིས་བཞི་ར། དེ་སོང་ཙང་གཅིག་གནས་བསྒྱུར་གཅིག་གནས། གཉིས་བསྒྱུར་གཉིས་བཞི་དང་། ད་གཉིས་པ་དེ་ལ་གཟིགས་པ་ཡིན་ན་གཉིས་བསྒྱུར་གསུམ་རེད། ངོས་རང་གཟིགས་པ་ཡིན་ན་གསུམ་ཆགས་དགོས་རེད་ནས། གནས་ཐོབ་བསམ་བཏང་བ་ཡིན་ན་ཁོ་བཅུ་ཅན་བཅུ་གནས་ཡིན་ཙང་བཅུ་ཅན་གསུམ་ར། བཅུ་ཅན་གསུམ་གྱིས་30་ར། ཨ་ནི་གཉིས་བསྒྱུར་30་གྱིས་60་ཆགས་དགོས། ད་འདི་30་ར། ཁ་ཅིག་ན་ཁོ་བཅུ་ཅན་ཡིན་ཙང་གཉིས་བསྒྱུར་30་གྱིས་60་ཐམ་པ། ད་གཉིས་བསྒྱུར་གཅིག་ངོ་གྲངས་འདི་གཅིག་རེད། ནས་གནས་ཐོབ་ག་ཚོད་ལབ་ན་100་རེད། གཉིས་བསྒྱུར་100་ཡིས་ག་ཚོད་རེད། 200་རེད། འདི་གཅིག་འདི་བརྒྱ་གནས་ལ་ཡིན་ཙང་ཨ་ནི་ཁོ་100་ཐམ་པ་ཆགས་དགོས། གཉིས་བསྒྱུར་100་ཡིས་200། ད་ང་ཚོས་ག་ཅི་རེད། ད་ལྟ་གཅིག་གནས་འདི་ཡི་བསྒྱུར་རྩིས་བཏང་ཚར། དེ་ལ་ང་ཚོས་གཅིག་གནས་ལ་བསྒྱུར་བ་ཞུ། ག་ཅི་ན་ད་འདི་དོན་དག་གཙོ་བོ་ག་ཅི་རེད། 132་བྱས་པ་ཐེངས་གཉིས་བསྡོམས་ཚར་རེད། ཐེངས་གཉིས་བསྡོམས་ན་འདི་རེད། ད་ང་ཚོས་ག་ཚོད་ག་རེ་ལྷག་ཡོད་ལབ་ན། ད་10་འདི་ལྷག་ཡོད། ད་ཁྱོན་བསྡོམས་12་བསྡོམས་དགོས་ར། གཉིས་བསྡོམས་ཚར་རེད། ད་ཐེངས་10་འདི་བསྡོམས་ཡ་ལྷག་ཡོད་ར། དེ་སོང་ཙང་132་འདི་ལ་ཨ་ནི་ངེད་ཀྱིས་10་ཡི་བསྒྱུར་རྩིས་བཏང་དགོས། ད་ཁོ་ངོས་རང་གཅིག་རེད། དེ་ནས་གནས་ཐོབ་ག་ཚོད་ཆགས་དགོས་རེད། 10་རེད། ཁ་ཅིག་ན་ཁོ་བཅུ་གནས་ལ་ཡོད་ཙང་ད་ང་ཚོས་ཡི་བཅུ་གནས་སུ་བསྒྱུར་ཡ་རེད། ད་10་བསྒྱུར་2་20་ར། 10་བསྒྱུར་2་ཀྱིས་20། 10་བསྒྱུར་30། དེའི་ངོས་གྲངས་འདི་གསུམ་རེད། ནས་གནས་ཐོབ་ག་ཚོད་རེད་ན་30་རེད། གཉིས་བསྒྱུར་30་གྱིས་300། 30་བསྒྱུར་10་གྱིས་300་ཆགས་ས། ད་10་བསྒྱུར་100་ཐམ་པ། 1000། 100་10་གྱིས་1000་ཆགས་ས། འདི་ག་རེ་བཅུ་གནས་ལ་བསྒྱུར་བ། ད་དང་པོ་གཅིག་གནས་ཀྱི་ཆ་ཚང་ལོགས་ལ་བསྒྱུར། བཅུ་གནས་ཀྱི་ཆ་ཚང་ལོགས་ལ་བསྒྱུར་བ་ཡིན་ན་132་བྱས་པ་ཐེངས་12་བསྡོམས་པ་གཅིག་མཚུངས་ཆགས་དགོས། མཐའ་མ་འདི་ལ་བསྒྱུར་ཚར་བའི་རྗེས་ལ་འདི་ཆ་ཚང་ལོགས་མཉམ་དུ་བསྡོམས་དགོས། ད་ག་ཅིག་བསྡོམས་དགོས་མེད་ངས་འགྲེལ་བཤད་རྒྱག་ཚར་ཡིན་པ། ད་བསྒྱུར་རྩིས་ཞུ་བའི་སྐབས་སུ་བསྟུད་མར་བསྡོམས་རྩིས་ཞུ་དགོས་ར། དེ་སོང་ཙང་མཐའ་མ་ལོགས་ཆ་ཚང་བསྡོམས་དགོས་དགོས། བསྡོམས་ཐོབ་ག་ཚོད་སླེབས་ལབ་ན། བརྒྱ་དང་། དགོངས་དག 1584། དེ་སོང་ཙང་132་བསྒྱུར་12་བྱས་པ་ཡིན་ན་བསྒྱུར་ཐོབ་ག་ཚོད་ཐོབ་དགོས་ལབ་ན་1584། ད་གལ་སྲིད་ང་ཚོ་གིས་ད་རྩིས་སྟངས་འདི་ད་ག་རང་རེད་དེ། ཡིན་ན་ཡང་འདི་ད་དུང་སྟབས་བདེ་ཐོག་ནས་བྲིས་པ་ཡིན་ན་ང་ཚོ་གིས་བྲིས་སྟངས་གཅིག་ག་འདྲ་ལབ་ན། 132་བསྒྱུར་12་བྱས་ར། ད་132་བྱས་པ་ཐེངས་12་བསྡོམས་པ་ལ་ཟ། ད་ཐེངས་12་བསྡོམས་སྟངས་འདི་ག་རེ། ཐེངས་10་བསྡོམས་འདི་ཤུལ་ཐེངས་གཉིས་བསྡོམས་ནས་འགྲིག་གོ་ར། ཐེངས་གཉིས་བསྡོམས་འདི་ཤུལ་ཐེངས་10་བསྡོམས་ནས་འགྲིག་གོ་ར། དེ་སོང་ཙང་གཅིག་གནས་ཀྱི་དང་པོ་འདི་ལ་ཆ་ཚང་ལོགས་ལ་བསྒྱུར་རྩིས་བཏང་ར། གཉིས་བསྒྱུར་གཉིས་ཀྱིས་བཞི། གཉིས་བསྒྱུར། ངོ་གྲངས་གསུམ་རེད། དེ་ནས་གནས་ཐོབ་ག་ཚོད་རེད། 30་ར། གཉིས་བསྒྱུར་གསུམ་གྱིས་30་ཡི་ག་ཚོད་ཆགས་འོ་ལབ་ན་60་ཆགས་འོ། 60་ལ་འདུག་སུ་ཁོ་ག་ཚོད་རེད། དྲུག་འདི་བཅུ་གནས་ལ་ཡིན་ཙང་ཁོ་བཅུ་གནས་ལ་ཏག་ཏག་བྲིས་འོ་ར། གཅིག་གནས་བཅུ་གནས་བརྒྱ་གནས་རེད། གཉིས་བསྒྱུར་100་ཐམ་པ་གིས་200། 200་ལ་འདུག་སུ། གཉིས་བསྒྱུར་100་ཐམ་པ་གིས་200་ར། 200་ཞུ་བའི་སྐབས་སུ་གཉིས་འདི་བརྒྱ་གནས་ལ་རེད། དེ་སོང་ཙང་གཉིས་བརྒྱ་གནས་རང་ལ་བྲིས། ད་འདི་ག་ཚོད་ཆགས་རེད། 10་ར། ད་གཅིག་གནས་ཀྱི་བསྒྱུར་ཚར་རེད། ད་བཅུ་གནས་ཀྱི་བསྒྱུར་དགོས། ད་10་བསྒྱུར་20། དགོངས་དག 10་བསྒྱུར་2། 10་བསྒྱུར་2་ཡི་ག་ཚོད་རེད་ལབ་ན་ང་ཚོས་ག་ཚོད་བྲིས་དགོས་རེད། འདི་20་རེད། ད་20་ལ་འདུག་སེ་ང་ཚོ་གིས་འདུག་སེ་བྲིས་ར། ཁ་ཤས་འདི་ལ་ཀླད་ཀོར་བྲིས་རེད། ཁ་ཤས་འདི་རྟགས་འདི་ནོར་རྟགས་གཅིག་ཡང་རྒྱག་གི་རེད། ད་དོན་དག་ག་ལ་འོ་ལབ་ན། གཅིག་གནས་སུ་ཀླད་ཀོར་ཡོད་རེད་ཞུ་དགོས། ད་20་ལ་འདུག་གཅིག་གནས་སུ་ཀླད་ཀོར་འདུག་ཨ། བཅུ་གནས་སུ་བཅུ་ཅན་གཉིས་འདུག་དེ་སོང་བཅུ་ཅན་གཉིས་འདི་བཅུ་གནས་སུ་ཏག་ཏག་བྲིས་ཡོད། ད་10་བསྒྱུར་30། 10་བསྒྱུར་30་ཡི་ག་རེ། 300་ཐོབ་དགོས་ར། 300་ལ་འདུག་སུ་གསུམ་འདི་བརྒྱ་གནས་སུ་ཡོད་ཙང་ང་བརྒྱ་གནས་སུ་ཏག་ཏག་བྲིས་དགོས། 300། ད་10་བསྒྱུར་100་ཐམ་པ། 10་བསྒྱུར་100་ཐམ་པ་ཡི་ག་ཚོད་ཆགས་ཀྱི་རེད། 1000་ཆགས་ཀྱི་ར། ད་ང་1000་བྲིས་པའི་སྐབས་སུ་སྟོང་གནས་སུ་གཅིག་ཡོད་རེད། གཞན་པ་གཅིག་གནས་བཅུ་གནས་བརྒྱ་གནས་སུ་སླེབས་དགོས་ཡོད་རེད། དེ་སོང་ཙང་ང་གཅིག་གནས་བཅུ་གནས་བརྒྱ་གནས་སྟོང་གནས་འདུག་སེ་བྲིས། གཉིས་ཀྱིས་བསྒྱུར་བའི་གཅིག་གནས་སུ་བསྒྱུར་བའི་སྐབས་སུ་འདི་རེད། 132་བསྒྱུར་གཉིས་ཀྱིས་འདི་ག་རེད། 132་བསྒྱུར་10་གིས་འདི་ག་ཆགས་ཡོད་རེད། ད་མཐའ་མ་འདི་ལ་ཆ་ཚང་ལ་སྡོམ་དགོས་ཀྱི་ར། ག་ཅི་ན་བསྒྱུར་རྩིས་ཞུ་བའི་སྐབས་སུ་བསྟུད་མར་སྡོམ་རྩིས་ལ་ཡ་གོ་དགོས་ར། བཞི་སྒང་ལ་ཀླད་ཀོར་བསྡོམས་ན་བཞི། གཉིས་སྒང་ལ་དྲུག་བསྡོམས་ན་བརྒྱད། གཉིས་སྒང་ལ་གསུམ་བསྡོམས་ན་ལྔ། བརྒྱ་གནས་གཅིག་ལ་བརྒྱ་གནས་ཀླད་ཀོར་བསྡོམས་པ་ཡིན་ན་བརྒྱ་གནས་གཅིག 1584་ལན་གཅིག་པ་ཆགས་ཡོད་རེད། ད་འདི་ག་རེ། མང་པོའི་ཐོག་ནས་བྲིས་པ་ཡིན་ན་འདུག་སེ་རེད། སྟབས་བསྡུས་ཐོག་ནས་བྲིས་པ་ཡིན་ན་འདུག་སེ་ཆགས་ཡོད་རེད། དོན་དག་གཉིས་ཀ་གཅིག་མཚུངས་ཆགས་ཡོད་རེད། ད་དྲི་བ་འདི་སྦྱོང་བརྡར་རང་ཆེད་དུ་ཡིན། རྣམ་པ་ཚོ་སོ་སོ་ངོས་ནས་བྱེད་རོགས་གནང་ཞུ་ཡིན། གནས་བྲིས་པའི་བསྒྱུར་རྩིས། དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན་2354་བསྒྱུར་26། དོན་དག་གཙོ་བོ་ག་ཆགས་ཡོད་རེད། 2354་བྱས་པ་ཐེངས་26་བསྡོམས་པ་ཞུས་ན་འགྲིག་གི་རེད། འདི་ང་ཚོའི་གཞུང་འབྲེལ་ཐོག་ལ་བྲིས་པ་ཡིན་ན་འདུག་སེ་ཆགས་ཀྱི་རེད། ད་གཙོ་བོ་ག་ལ་རེད། 2354་དེ་ཐེངས་26་བསྡོམས་དགོས་ལ་ས། དང་པོ་ཐེངས་དྲུག་བསྡོམས། འདི་སྒང་ལ་ཐེངས་20་བསྡོམས་པ་ཡིན་ན་གཅིག་མཚུངས་ཆགས་ཀྱི་རེད། ད་དང་པོ་གཅིག་གནས་སུ་བསྒྱུར་དགོས་རེད། ད་ཐེངས་དྲུག་བསྒྱུར། 2354་དེ་དྲུག་གིས་བསྒྱུར། གཅིག་གནས་ར། གནས་ཐོབ་ཐོག་ནས་བསམ་བཏང་བ་ན་གཅིག་གནས་བཅུ་གནས་བརྒྱ་གནས་སྟོང་གནས། ད་འདི་ག་ཚོད་རེད། གཉིས་བསྒྱུར་བཞི། དགོངས་དག་དྲུག་བསྒྱུར་བཞི། དྲུག་བསྒྱུར་བཞི་གིས་24། ད་24་ལ་ལྟོས་སོ། བཞི་དེ་གཅིག་གནས་རེད། གཉིས་དེ་བཅུ་གནས་ཡིན་ཙང་ང་བཅུ་གནས་ལ་ཏག་ཏག་བྲིས་ཡོད། བཞི་བསྒྱུར་དྲུག་གིས་24། ད་བཞི་བསྒྱུར་ངོས་གྲངས་དེ་ལྔ་རེད། ཡིན་ནའི་གནས་ཐོབ་ག་ཚོད་ལ་50་རེད། འདི་ག་ཚོད་ཆགས་རེད། 300་ཆགས་རེད། ག་ཅི་ལ་འདི་50་བསྒྱུར་དྲུག་ར། 50་དེ་ལ་དྲུག་གིས་བསྒྱུར་རེད། དེ་སོང་ཙང་ཁོ་300་ཆགས་རེད། ད་300་བསྒྱུར་དྲུག་གིས་1800། 300་ག་ཅི་ལ་ཁོ་བརྒྱ་གནས་ལ་ཡིན་ཙང་བརྒྱ་ཆེན་གསུམ་གྱིས་300་ར། 300་བསྒྱུར་དྲུག་བྱས་པ་ཡིན་ན་1800། ད་དྲུག་འདི་གིས་ངོས་གྲངས་གཉིས་ལ་བསྒྱུར། ངོས་གྲངས་གཉིས་དེའི་གནས་ཐོབ་ག་ལ་ཞུ་ཡོད་རེད་ལབ་ན་ཁོ་སྟོང་གནས་ལ་བསྡད་ཡོད་རེད། དེ་སོང་ཙང་ཁོ་2000་ཆགས་ཡོད་རེད། 2000་བསྒྱུར་དྲུག་བྱས་པ་ཡིན་ན་ང་ཚོ་གི་12000་ཆགས་ཡོད་རེད། 12000་ག་རེ་2000་བསྒྱུར་དྲུག་རེད། ད་ང་གཅིག་གནས་འདི་གི་གྲངས་ཆ་ཚང་ལ་བསྒྱུར་ཚར། ད་2354་ཐེངས་དྲུག་བསྡོམས་ཚར་ས། ད་2354་ཐེངས་20་བསྡོམས་དགོས། དེ་སོང་ཙང་གྲངས་གཉིས་འདི་གི་ཆ་ཚང་ལ་བསྒྱུར། ད་ལྟ་འདི་ལ་གཅིག་གནས་ལ་བསྒྱུར་བ། ད་བཅུ་གནས་སུ་བསྒྱུར་བ། གཅིག་གནས་བསྒྱུར་ཚར། ད་བཅུ་གནས་སུ་བསྒྱུར་བ་ཡིན་ན་20་བསྒྱུར་བཞི་གིས་80་ར། ག་ཅི་ན་འདི་བཅུ་གནས་ལ་ཡིན་ཙང་20་རེད། གཉིས་མ་རེད། 20་བསྒྱུར་བཞི་གིས་80་ཐམ་པ། 80་ཐམ་པ་དེ་ཏག་ཏག་བྲིས་སོང་། ད་20་བསྒྱུར་50་ཡི་ག་ཚོད་རེད་ལབ་ན་1000། 20་བསྒྱུར་50་གིས་1000། 20་བསྒྱུར་300་ཡི་ག་ཚོད་རེད། 6000། 20་བསྒྱུར་300། 300་ག་ཚོད་ན་ཁོ་བརྒྱ་གནས་ལ་ཡིན་ཙང་། 20་བསྒྱུར་2000་གི་ག་ཚོད་ཆགས་ཀྱི་ཡོད་ལབ་ན་40000། 2000་བསྒྱུར་20་གིས་400000་ཆགས་ཀྱི་ཡོད་ར། ད་འདི་ག་རེ་བཅུ་གནས་ལ་བསྒྱུར་བ། ད་བཅུ་ཆེན་གྱིས་བསྒྱུར་ར། བཅུ་ཆེན་གྱི་གྲངས་ཀ་ཆ་ཚང་ལོག་ལ་བསྒྱུར་རེད། མཐའ་མ་འདི་ལ་འདི་ཆ་ཚང་ལ་བསྡོམས་པ་ཡིན་ན། འདི་གོང་ད་འདི་ཏག་ཏག་སླེབས་མི་འདུག་འདི་ཆ་ཚང་ལ་བསྡོམས་པ་ཡིན་ན་ང་ལ་ག་ཚོད་ཐོབ་ཀྱི་ཡོད་ལབ་ན། འདི་མ་རེད། གཅིག་གནས་སུ་བསྡོམས་ད། བཞི་ཆགས་ས། གཉིས་སྒང་ལ་བརྒྱད་བསྡོམས་པ་ཡིན་ན་10། བརྒྱད་དགུ། 12། འདི་བསྡོམས་པ་ཡིན་ན་དྲུག་བདུན་བརྒྱད་དགུ་10 11། འདི་སྒང་ལ་གཅིག་སླེབས་ས། འདི་ག་ཚོད་ཆགས་ཀྱི་རེད། དྲུག་ཆ་ཚང་ལ་བསྒྱུར་བ་ཡིན་ན་61204་ཆགས་ས། ད་འདི་ང་ཚོ་ཡི་སྟབས་བདེ་བོ་ཐོག་ནས་བྲིས་པ་ཡིན་ན། 2354་དེ་སྟབས་བདེ་ཐོག་ནས་བྲིས་པ་ཡིན་ན་ང་ཚོ་གི་བྲིས་སྟངས་ཅིག་ག་འདྲ་ལབ་ན། དང་པོ་གཅིག་གནས་ཀྱི་ཆ་ཚང་ལོག་ལ་བསྒྱུར། ལྔ་བསྒྱུར་བཞི་གིས། ལྔ་མ་རེད། འདི་དྲུག་ར། 26་གིས་བསྒྱུར་དགོས་ར། བཞི་བསྒྱུར་དྲུག་གིས་24། ད་24་ཞུ་བའི་སྐབས་སུ་ཁོ་གཅིག་གནས་རེད། ཁོ་བཅུ་གནས་རེད། སོ་གཅིག་གནས་དེ་བཅུ་གནས་གཅིག་གནས་རང་ལ་བྲིས། ད་འདི་བཅུ་གནས་ཡིན་ཙང་བཅུ་གནས་འདི་སྒང་ལ་བཀྱག་ལྔ་དྲུག་གིས་30། ད་30་ལ་དུ་50་ཆགས་ཀྱི་རང་། དྲུག 50་གིས་300། 300་སྒང་ལ་20་བསྡོམས་པ་ཡིན་ན་320། 320་ལ་དུ་སུ་གཉིས་འདི་བཅུ་གནས་ཡིན་ཙང་བཅུ་གནས་རང་ལ་བྲིས། གསུམ་འདི་བརྒྱ་གནས་ཡིན་ཙང་ཁོ་བརྒྱ་གནས་རང་ལ་བཞག་ལྔ། དྲུག་གསུམ་གྱིས་18། 18་སྒང་ལ་གསུམ་བསྡོམས་པ་ཡིན་ན་18 19 21། ད་དྲུག 300་གིས་1800་ཆགས། 1800་སྒང་ལ་30་བསྡོམས་པ་ཡིན་ན། 300་བསྡོམས་པ་ཡིན་ན་ཨ་ནི་ང་ཚོ་ལ་ག་ཚོད་ཆགས་ཀྱི་རེད། 800། 900། 2000། 2100་ཐམ་པ། དེ་གཅིག་ར། ད་དྲུག་ གཉིས་ཀྱིས་12། 13། 14། ད་ངེད་ཀྱིས་ད་ལྟ་གཅིག་གནས་སུ་བསྒྱུར་ཚར། ད་བཅུ་གནས་སུ་བསྒྱུར་བ་ཡིན་ན། གཉིས་བཞི་གིས་བརྒྱད། ཡིན་ནའི་འདི་གཉིས་རེད་པས་ལབ་ན། ངོས་གྲངས་གཉིས་རེད་དེ། ཡིན་ནའི་གནས་ཐོབ་ག་ཚོད་རེད། 20་རེད། 24 གིས་ག་ཚོད་ཆགས་ཡོད་རེད། 80་ཆགས་ཡོད་རེད། དེ་80་ལ་ལྟོས་སོང་ང་ཚོ་ཡི་བརྒྱད་དེ་བཅུ་གནས་ཡིན་ཙང་བཅུ་གནས་རང་ལ་བྲིས། ད་དེ་ལ་ཀླད་ཀོར་བླུགས་ན་འགྲིག་གི་རེད། མི་ཁ་ཤས་དེ་ལ་རྟགས་ནོར་རྟགས་འདི་རྒྱག་གི་རེད། གཙོ་བོ་ག་ལབ་རེད། བཅུ་གནས་སུ། བཅུ་གནས་ཀྱི་སྒྱུར་རྩིས་བཏང་གི་ཡོད་དེ་སྟོན་གྱི་ཡོད་རེད། ད་བཅུ་གནས་ཀྱི་སྒྱུར་རྩིས་བཏང་གི་ཡོད་ཙང་གཅིག་གནས་ལ་ཀླད་ཀོར་ཆགས་ཀྱི་རེད། གཉིས་ལྔ་གིས་10། འདི་སྒང་ལ་བརྒྱ། ཨ་ནི། གཉིས་གསུམ་གྱིས་དྲུག་དྲུག་སྒང་ལ་གཅིག་བསྡོམས་ན་བདུན། གཉིས་གཉིས་ཀྱིས་བཞི། ད་ཆ་ཚང་ལ་བསྡོམས་པ་ཡིན་ན་མཐའ་མ་འདི་ལ། བདུན་སྒང་ལ་བཞི་བསྡོམས་ན་11། 600། ཨ་ནི། 61,204། ད་དེ་ཚོ་གཉིས་སྒྱུར་རྩིས་བཏང་སྟངས་གཅིག་པ་རེད། ཡིན་ནའི་འདི་ག་རེ་སྟབས་བདེ་བོ་ཨ་ནི་མགྱོགས་མགྱོགས་བྱས་ལ་ང་ཚོ་གི་འདུག་སེ་བྱེད་དགོས་རེད། ད་འདི་སྦྱོང་བརྡར་རང་ཆེད་དུ་ཡིན། རྣམ་པ་ཚོ་སོ་སོའི་ངོས་ནས་ཨ་ནི་ཕྱི་རོལ་བྱེད་ཞུ་ཡ་ཡིན།